ཉེ་ཆར་གསར་བྱུང་གློ་ཚད་རིམས་ནད་ཀྱི་ནད་གཞི་ཧུའུ་པེའི་ཝུ་ཧན་གྲོང་ཁྱེར་སོགས་ས་གནས་མང་པོར་བྱུང་བ་དང་། ཁྱེད་དང་ཁྱེད་ཀྱི་ཁྱིམ་མིའི་བདེ་ཐང་གི་ཆེད་དུ་གཤམ་གྱི་ནང་དོན་འདི་དག་དོ་སྣང་བྱ་རོགས། གཅིག། དམིགས་བསལ་ཅན་གྱི་གནས་ཚུལ་མེད་ཚེ་རིམས་འགོག་ཚོད་འཛིན་བྱེད་པའི་དུས་སྐབས་སུ་ཧུའུ་པེའི་ཝུ་ཧན་དུ་མི་འགྲོ་བ། གཉིས། མི་སྒེར་གྱི་གཙང་སྦྲར་མཉམ་འཇོག་བྱ་དགོས་ཏེ། ལག་པ་བཀྲུ་བ་དང་ཁ་དབུགས་རྒྱུ་བ་སོགས་བྱས་ནས་མི་ཚོགས་འདུ་སར་མི་འགྲོ་བ། གསུམ། ཉེ་ལམ་ཝུ་ཧན་ནས་མཚོ་སྔོན་དུ་ཐོན་པ་དང་མཚོ་སྔོན་དུ་ཕྱིར་ལོག་པའི་མི་སྣ་དག་གིས་རང་རྟོགས་སྒོས་རང་ཉིད་སྡོད་སའི་མཁར་སྡེ་དང་སྡེ་དམངས་ཨུ་ཡོན་ལྷན་ཁང་དུ་སོང་ནས་ཐོ་འགོད་བྱ་དགོས། བཞི། ཚ་རྒྱག་པ་དང་མིད་པ་སོགས་དབུགས་ལམ་མི་བདེ་བ་དང་གཉན་ཚད་རྒྱས་པའི་ནད་རྟགས་བྱུང་ཚེ། དུས་ལྟར་སྨན་བཅོས་ལས་ཁུངས་ཀྱི་ཚ་ནད་སྒོ་བསྟེན་སྨན་བཅོས་ཁང་དུ་སོང་ནས་སྨན་བཅོས་བྱེད་དགོས་ལ། གནས་ཚུལ་ཚབས་ཆེན་ཡིན་ན་ས་གནས་ཀྱི་འཕྲོད་བསྟེན་བདེ་ཐང་ལས་ཁུངས་ལ་འབྲེལ་གཏུག་བྱེད་དགོས། འབྲེལ་གཏུག་ཁ་པར། མཚོ་སྔོན་ཞིང་ཆེན་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག་971824453། ཟི་ལིང་གྲོང་ཁྱེར་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག་971-6265963། མཚོ་ཤར་གྲོང་ཁྱེར་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 972-8613918། མཚོ་ནུབ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 977-822-0150། མཚོ་བྱང་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 970-864-701། མཚོ་ལྷོ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 974-851-2275། རྨ་ལྷོ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 973-8722935། མགོ་ལོག་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 975-838-0595། ཡུལ་ཤུལ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་། ཐིག 976-8827458། མཚོ་སྔོན་ཞིང་ཆེན་གསར་བྱུང་གློ་ཚད་ནད་རིམས་ཀྱི་རིམས་འགོག་ཐག་གཅོད་བྱ་བའི་འགོ་ཁྲིད་ཚན་ཆུང་ནས་2020ལོའི་ཟླ་དང་པོའི་ཚེས་23ཉིན།